Hello, བཀྲ་ཤིས་བདེ་ལེགས་to everyone. Welcome back, learning basic reading Tibetan language. Today we are part 7, reading practice. Heart Sutra, ཤེས་རབ་སྙིང་པོའི་མདོ། Okay, let's start. ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་པ་སྒྲིབ་པ་སྒྲིབ་པ། མ་འགྲེང་བུ་མེ་ད་མེད། པ་ས་པས། མེད་པས། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ་སྐྲག་པ། མ་འགྲེང་བུ་མེ་ད་མེད། ད་འགྲེང་བུ་དེ། མེད་དེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཅ་གི་གུ་ཅི། ཕྱིན་ཅི། ལ་ན་རོ་ལོ་ག་ལོག། ལ་ས་ལས། ལོག་ལས། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། ཤིན་ཏུ། འའོ་ད་ས་འདེ། ན་ས་ནས། འདི་ནས། མ་ཡ་བཏགས་མྱ་ང་ན་མྱན། ལ་ས་ལས། མྱ་ངན་ལས། འའོ་ད་ས་འདས། པ་འ་གི་གུ་ཡི། འདས་པའི། མའོ་ཐ་ར་མཐར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་ན་རོ་ཏོ། མཐར་ཕྱིན་ཏོ། ད་ཞབས་ཀྱུ་དུ་ས་དུས། གའོ་ས་ཞབས་ཀྱུ་སུ་མ་གསུམ། ད་ཞབས་ཀྱུ་དུ། དུས་གསུམ་དུ། ར་ན་བཏགས་རྣ་མ་རྣམ། པ་ར་པར། རྣམ་པར། བའོ་ཞ་ཞབས་ཀྱུ་བཞུ་ག་ས་བཞུགས། པ་འ་གི་གུ་ཡི་པའི། བཞུགས་པའི། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། སྒྲིབ་པ། མེད་པའི། སྐྲག་པ། མེད་དེ། ཕྱིན་ཅི། ལོག་ལས། ཤིན་ཏུ། འདི་ནས། མྱ་ངན་ལས། འདས་པའི། མཐར་ཕྱིན་ཏོ། དུས་གསུམ་དུ། རྣམ་པར། བཞུགས་པའི། སངས་རྒྱས། ཐ་མ་ས་ཐམས། ཅ་ད་ཅད། ཀ་ཡ་བཏགས་ཀྱ་ང་ཀྱང་། ཐམས་ཅད་ཀྱང་། ཤ་འགྲེང་བུ་ཤེ་ས་ཤེས། ར་བ་རབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཤེས་རབ་ཀྱི། ཕ་ར་ན་རོ་རོ་ལ་རོལ། ཏ་ཞབས་ཀྱུ་ཏུ། ཕ་རོལ་ཏུ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ལ། ཕྱིན་པ་ལ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། ན་ས་ནས། བརྟེན་ནས། བ་ལ་བཏགས་བླ་ན། མ་འགྲེང་བུ་མེ་ད་མེད་པ། བླ་ན་མེད་པ། ཡ་ང་ཡང་། ད་ག་དག། པ་ར་པར། ཡང་དག་པར། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ་འ་གི་གུ་ཡི་པའི། རྫོགས་པའི། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། ཏ་ཞབས་ཀྱུ་ཏུ། བྱང་ཆུབ་ཏུ། བའོ། སོ་རི། མའོ་ང་ན་རོ་མངོ་ན་མངོན། པ་ར་པར། མངོན་པར། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ་ར་པར། རྫོགས་ སྤར། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ས་ན་རོ་སོ། སངས་རྒྱས་སོ། ད་འགྲེང་བུ་དེ། ལ་ཏ་བཏགས་ལྟ། བ་ས་བས། ན། དེ་ལྟ་བས་ན། ཤ་འགྲེང་བུ་ཤེ་ས་ཤེས། ར་པ་རབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཤེས་རབ་ཀྱི། ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི། ཕ་ར་ན་རོ་རོ་ལ་རོལ། ཏ་ཞབས་ཀྱུ་ཏུ། ཕ་རོལ་ཏུ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ས་པས། ས་ང་བཏགས་སྔ། ག་ས་སྔགས། ཕྱིན་པས་སྔགས། ར་གི་གུ་རི་ག་རིག་པ་རིག་པ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། འ་གི་གུ་འི། པོས། ཆེན་པོས། ས་ང་བཏགས་སྔ། ག་ས་སྔགས། བ་ལ་བཏགས་བླ་ན། མ་འགྲེང་བུ་མེ་ད་མེད། པ་འ་གི་གུ་འི་པའི། བླ་ན་མེད་པའི། ས་ང་བཏགས་སྔ། ག་ས་སྔགས། མ་གི་གུ་མི། མའོ། ཉ་མ་མཉམ། མི་མཉམ། པ་ད་ང་དང་། པ་དང་། མའོ་ཉ་མ་མཉམ། པ་ར་པར། མཉམ་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་འི་པའི། བྱེད་པའི། ས་ང་བཏགས་སྔ། ག་ས་སྔགས། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བའོ། ས་ང་བཏགས་སྔ་ལ་སྔལ། སྡུག་བསྔལ། ཐ་མ་ས་ཐམ། ཅ་ད་ཅད་ཐམས་ཅད། ར་པ་རབ། ཏ་ཞབས་ཀྱུ་ཏུ། རབ་ཏུ། ཞ་གི་གུ་ཞི། བ་ར་བར། ཞི་བར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་འི་པའི། བྱེད་པའི། ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི། སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་ བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི། Okay, this is the part six. Oh, okay, I forgot what part is this. Yeah, we are in the part seven, so we finish, and you can see a link below this video. Click on link and download PDF file and enjoy learning basic reading Tibetan language. རྗེས་མ་མཇལ་ཡོང་། See you later. Bye for now.